བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་7པའི་གྲོ་བཞིན་ཟླ་བའི་ཚེས་པ་16དང་། ཕྱི་ལོ་2017ཟླ་བ་9པའི་ཚེས་7གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ལི་ཧྥོར་ནི་ཡའི་སན་ཌི་ཡེ་གོ་མཐོ་སློབ་ཀྱི་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་མེག་སི་ཀོ་གཞུང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་རྒྱུའི་རེ་བ་ཡོད་ཅེས་གསུངས་པའི་སྐོར་དང་། ནང་སྲིད་བཀའ་བློན་མཆོག་གིས་ཧི་མ་ཅལ་མངའ་སྡེའི་གཞུང་གི་སྤྱི་ཁྱབ་དྲུང་ཆེ་མཆོག་དང་མཇལ་འཕྲད་གནང་བའི་སྐོར། བྱང་ཕྱོགས་ས་གནས་ཁྲིམས་ཞིབ་པར་ལས་འགན་འཕར་མ་བཀོད་སྒྲིག་གནང་བའི་སྐོར་དང་། དེ་བཞིན་དབྱར་གནས་སྐོར་བཅས་ངོ་སྤྲོད་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཌི་ཡེ་གོ་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་གྲངས་32དང་། གཙུག་ལག་སློབ་དཔོན་གསུམ། དེ་བཞིན་རྒྱ་གར་རྒྱལ་ས་མུམ་བྷའི་ནས་ཕེབས་པའི་དོན་གཉེར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། སློབ་ཕྲུག་དེ་དག་རྒྱ་གར་དུ་བདུན་ཕྲག་ལྔའི་རིང་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཞིག་གི་ཆེད་དུ་ཕེབས་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དེ་ཚོ་རྒྱ་གར་ནས་དར་ཚུལ་དང་། བཙན་བྱོལ་བོད་མི་དང་གདན་ས་གཙོ་བོར་གྱུར་བའི་རིས་མེད་ཆོས་སྡེ་ཁག་ནས་རིག་གནས་འདི་དག་མུ་མཐུད་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཀྱི་ཡོད་པའི་སྐོར་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བཀའ་སློབ་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་མེ་རི་ཀའི་ཁུལ་གྱི་མེག་སི་ཀོ་རྒྱལ་ཁབ་ཏུ་འདས་པའི་ཉིན་གྲངས་ལྔ་ཙམ་གྱི་རིང་མཛད་འཕྲིན་རིམ་པ་ཞིག་བསྐྱངས་པ་དང་། དེའི་ཁོངས་ནས་གསར་ཁང་ཆེ་ཁག་ཁག་ཅིག་གི་བཅར་འདྲིའི་ལེ་ཚན་ནང་ལ་ཡང་མཉམ་ཞུགས་གནང་ཡོད་པ་རེད། Noticieros Televisa ཞེས་པའི་བརྙན་འཕྲིན་གསར་ཁང་ནས་མེག་སི་ཀོ་གཞུང་མང་གཉིས་ནས་རེ་བ་གང་ཞིག་བཅངས་བཞིན་ཡོད་སྐོར་བཅར་འདྲི་ཞུས་པའི་ལན་དུ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་དང་དུས་མཚུངས་བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་དཀའ་ངལ་སེལ་བའི་དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་ལྟར། མེག་སི་ཀོ་གཞུང་དང་དབུ་ཁྲིད་ངོས་ནས་ཀྱང་དེ་ལྟར་རྒྱབ་སྐྱོར་གནང་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། དེ་བཞིན་མེག་སི་ཀོ་མང་ཚོགས་ངོས་ནས་བོད་ནང་གི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཁག་ལ་རྒྱབ་སྐྱོར་ཡོང་བའི་རེ་འདུན་ཡང་གནང་འདུག། མེག་སི་ཀོ་སྲིད་འཛིན་ཐོག་ནས་རྒྱ་ནག་ལ་རྒྱལ་དོན་འཚམས་གཟིགས་ལ་ཕེབས་སྐབས་ཚོང་གི་ཁེ་ཕན་གཅིག་པུ་མིན་པར་རྒྱལ་ཁབ་ཀྱི་གཞི་རྩའི་རིན་ཐང་དང་མང་གཙོའི་ལྟ་གྲུབ། གཞན་ཡང་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བཅས་ཀྱི་ལངས་ཕྱོགས་བརྟན་པོ་བཟུང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཤིང་། རྒྱལ་ཁབ་ཞིག་ལ་དཔལ་འབྱོར་དང་མཉམ་དུ་རིན་ཐང་དགོས་རྒྱུ་གལ་ཆེན་པོ་ཡིན་པར་བརྟེན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་རྒྱ་ནག་དང་མཉམ་དུ་གླེང་སློང་གནང་རྒྱུའི་རེ་འདུན་གནང་འདུག། གཙུག་ལག་སློབ་ཁང་གི་དཔེ་མཛོད་ཁང་དང་འཁྲབ་སྟོན་ཁང་སོགས་ལ་གཟིགས་སྐོར་གནང་རྗེས། དཔལ་ལྡན་སྲིད་སྐྱོང་མཆོག་མེག་སི་ཀོ་རྒྱལ་ཡོངས་རང་སྐྱོང་གཙུག་ལག་སློབ་གཉེར་ཁང་National Autonomous University གི་ལྟ་གྲུབ་ཚན་པའི་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་ཡང་གནང་འདུག། གསུང་བཤད་ཀྱི་སྙིང་དོན་ནི། ཕྱི་ལོ་1949ལོར་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་མ་བྱས་གོང་། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་བདེན་པ་ར་སྤྲོད་བྱ་ཐབས་མེད་བཞིན་དུ། བོད་ནི་དེ་སྔ་ཡོན་རྒྱལ་རབས་ཀྱི་དུས་སྐབས་ནས་བཟུང་རྒྱ་ནག་གི་ཆ་ཤས་ཡིན་ཚུལ་བརྗོད་བཞིན་ཡོད། རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ནས་བོད་མི་གུང་ཁྲན་ཏང་ཡོན་དུ་བསྐོ་བཞག་བྱས་ཡོད་ཀྱང་། བོད་མི་དེ་དག་ལ་སྙིང་ཐག་པ་ནས་ཡིད་ཆེས་བློ་འགེལ་རྩ་བ་ནས་བྱེད་ཐུབ་མེད། དེར་བརྟེན་བོད་རང་སྐྱོང་ལྗོངས་དབུས་སའི་ལས་ཁུངས་ཁག་ནང་ཁྲིམས་ལུགས་དང་སྲིད་བྱུས་ཐག་གཅོད་བྱ་རྒྱུའི་དབང་ཆ་ཡོངས་རྫོགས་བོད་རིགས་ཀྱི་ཚབ་ལ་རྒྱ་རིགས་ལ་སྤྲོད་བཞིན་ཡོད། བོད་མི་མང་ཚོགས་དཀྱུས་མ་ཙམ་མ་ཟད། ཏང་ཡོན་ལས་བྱེད་ནང་ཁུལ་ཡིན་ནའང་བོད་རིགས་ལ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་སོགས་ཀྱི་གསུང་བཤད་གནང་འདུག། Autonomous region has Communist Party, and the party secretary is the most powerful person in Tibet Autonomous Region. In the last 60 years, the party secretary has never been a Tibetan. མཛད་འཆར་ལྟར་ན། དེ་རིང་ཚེས་7ཉིན་མེག་སི་ཀོ་ནང་ཉིན་གྲངས་དྲུག་གི་མཛད་རིམ་ཁག་ཡོངས་སུ་གྲུབ་ནས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཚེས་8ནས་10བར་ཉིན་གྲངས་གསུམ་རིང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་16པའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཕེབས་ཞུགས་གནང་སྟེ་གསུང་བཤད་གནང་རྒྱུ་རེད་འདུག། ཚོགས་འདུར་བོད་རིགས་སྤྱི་མཐུན་ཚོགས་པ་ཁག་28ནས་སྐུ་ཚབ་གྲངས་63མཉམ་ཞུགས་གནང་སྟེ། བོད་དང་བོད་མི། དེ་བཞིན་བོད་བརྒྱུད་ནང་བསྟན་ཐོག་བགྲོ་གླེང་གནང་རྒྱུ་ཡིན་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་གིས་ཧི་མ་ཅལ་མངའ་སྡེའི་གཞུང་གི་སྤྱི་ཁྱབ་དྲུང་ཆེ་དང་མཇལ་འཕྲད་གནང་འདུག། དེ་ཡང་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་། ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་དང་། སིམ་ལ་ས་གནས་འགོ་འཛིན་བསྟན་འཛིན་ནོར་བུ་ལགས་བཅས་ཁ་སང་ཕྱི་ཚེས་6ཉིན་ཧི་མ་ཅལ་མངའ་སྡེ་གཞུང་གི་སྤྱི་ཁྱབ་དྲུང་ཆེ་ཝི་སི་པར་ཀ་མཆོག་མཇལ་འཕྲད་ཀྱིས་ཧི་མ་ཅལ་མངའ་སྡེའི་ཁོངས་སུ་གཏོགས་པའི་བོད་མིའི་གཞིས་ཁག་14ནང་གནས་པའི་བོད་མི་རྣམས་ཀྱི་བདེ་སྡུག་གནད་དོན་གཙང་ཐག་མ་ཆོད་པ་ཁག་དང་། དཀའ་ངལ་གསར་པ་ཇི་འཕྲད་སོགས་ཀྱི་ཐད་བཀའ་བསྡུར་དང་། དེ་སྔོན་ཕྱི་ལོ་2013ཟླ་བ་6པའི་ཚེས་29ཉིན། དེ་སྔ་སྤྱི་ཁྱབ་དྲུང་ཆེ་དབུ་བཞུགས་ཐོག་བཀའ་བསྡུར་ཐག་གཅོད་གནང་བའི་མཇུག་སྒྲིལ་དང་། ད་ ད་ལྟའི་གནས་སྟངས་སོགས་འཁོད་པའི་སྙན་ཐོ་རེའུ་མིག་ཤོག་ལྷེ་11ཅན་སྙན་འབུལ་བཅས་ཞུས་ཡོད་པ་རེད་འདུག། སྐབས་དེར་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་གིས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་སིམ་ལ་དང་རྡ་ས། ཀུ་ལུ། ཅམ་པ། མན་དི། ན་ཧན། སིར་མུར། སོ་ལན་བཅས་རྫོང་སོ་སོའི་རྫོང་དཔོན་DC་རྣམས་ལ་ཞལ་པར་ཐོག་བཀའ་མངགས་དང་འབྲེལ། རྫོང་དེ་དག་གི་འོག་ཚུད་པའི་ས་གནས་འགོ་འཛིན་རྣམས་ནས་རྫོང་དཔོན་DC་ལ་ས་གནས་སོ་སོའི་དཀའ་ངལ་གནད་དོན་སྙན་སེང་གིས་དེ་དག་གི་གནས་ཚུལ་དང་གནས་སྟངས་ཇི་ཆགས་མཐའ་དག་སིམ་ལ་ས་གནས་འགོ་འཛིན་བརྒྱུད་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་ལ་སྙན་སེང་ཐོག་མ་འོངས་ལག་བསྟར་ཇི་དགོས་མངའ་གཞུང་ནས་གནང་རྒྱུ་ཐག་གཅོད་གནང་ཡོད་རེད་འདུག། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པར་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་པའི་ལས་འགན་འཕར་མ་བཀོད་སྒྲིག་གནང་འདུག། དེ་ཡང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་གསར་པ་ཞིག་བསྐོ་འཛུགས་མ་བྱུང་བར་དུ་ལས་དོན་གནང་རྒྱུ་རེད་འདུག། གསོ་སྦྱོང་། དབྱར་གནས། དགག་དབྱེ་བཅས་གཞི་གསུམ་ཁོངས་ནས་དབྱར་གནས་ནི་བོད་ཟླ་6 པའི་ཚེས་16ནས་ཟླ་བ་9 པའི་ཚེས་15བར་དབྱར་ཁའི་ཟླ་བ་གསུམ་གྱི་རིང་ནང་པ་སངས་རྒྱས་པའི་དགེ་འདུན་པ་རྣམ་པས་དབྱར་ཁྲིམས་སྲུང་བའི་དབྱར་དུས་ཀྱི་ཆོས་ཕྱོགས་བྱེད་སྒོ་གཙོ་བོ་ཞིག་ཡིན། དེའི་རིང་དགེ་འདུན་པ་རྣམ་པས་དགེ་བའི་རྩ་བར་བརྩོན་པར་བྱེད་རྒྱུ་སོགས་དབྱར་གྱི་དམ་ཚིག་མང་པོ་ཞིག་སྲུང་གི་ཡོད། གཤམ་ལ་རྣམ་གྲྭ་ལྷ་རམས་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་དབྱར་གནས་སྐོར་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། དབྱར་གནས་ཟེར་དུས་ཙང་ནས་ད་སྐོར་འགྲེལ་བཤད་རུ་བྱས་པ་ཡིན་ན། དབྱར་གྱི་ནང་དུ་ཟེར་དུས་དབྱར་དགུན་སྟོན་དཔྱིད་ཀྱི་ནང་ནས་དབྱར་གྱི་ནང་དུ་ཨ་ནི་སྟོན་པའི་རྗེས་འཇུག་གི་དགེ་འདུན་རྣམས། ཆོས་འདུལ་བའི་བསླབ་བྱ་དང་མཐུན་པར་ཚུལ་བཞིན་དུ་གནས་པ་དེ་ལ་དབྱར་གནས་གོ་རྒྱུ་དེ་དེ་ཡིན་པ་རེད་དང་། ད་ཡིན་དུས་ཙང་ནས་དེ་འདྲ་བ་དེ་བྱུང་རབས་འདྲ་བོ་བྱས་པ་ཡིན་ན། བྱུང་རབས་དེ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཟིན་ནས་ཨ་ནི་མཉན་ཡོད་ལ་བཞུགས་པའི་དེ་འདྲའི་ཅིག་སྐབས་ཅིག་ལ་ཡང་ཨ་ནི་སངས་རྒྱས་ཀྱི་རྗེས་འཇུག་སློབ་མ་དང་བཅས་པ་དེ་གས་དེ་ཨ་ནི་ཟས་བསོད་སྙོམས་ལ་བརྟེན་ཀློག་པ་ཐོས་བསམ་སྤོང་བ་བསམ་གཏན་བྱས་འདུག་ཟེར་གནང་བསྡད་པའི་དེ་འདྲའི་ཅིག་སྐབས་ཅིག་ལ་ཡ་དེ་ཨ་ནི་ཡ་དབྱར་གནས་སྐབས་ལ་དགེ་འདུན་དེ་ཚོ་ཕར་ཚུར་ཕེབས་དེ་འདྲའི་གནང་དུས་ཙམ་ནས་མུ་སྟེགས་པ་དེ་འདྲའི་གིས་འཕྱ་བ་དེ་འདྲ་བྱུང་བ་ཡིན་པ་རེད། ཨ་ནི་དགེ་སྦྱོང་གོ་ཏ་མའི་ཨ་ནི་སློབ་མ་དེ་ཚོ་ག་རེ་རེད། དབྱར་གྱི་ནང་ལ་ཡང་ཨ་ནི་ཕར་ཚུར་ག་ས་ག་ལ་ཕེབས་བསྡད་ཀྱི་འདུག་རེད་བ། དབྱར་གྱི་རིང་ལ་ཡང་དེ་བྱ་ཁུག་རྟ་ལ་སོགས་པའི་བྱའི་རིགས་ཁག་ཅིག་དེ་ཡང་ཞུམ་བུར་གནས་བསྡད་ཀྱི་འདུག་ཁ་ཁ་ལ་གནས་བསྡད་ཀྱི་འདུག་དེ་འདྲ་ཅིག་སྐབས་ལ་ཡང་དགེ་འདུན་པ་དེ་ག་དེ་ནི་ཨ་ནི་ག་ས་ག་ལ་ཕེབས་བསྡད་ཡ་དེ་ག་རེ་ཡིན་ཟེར་གྱི་ཡོད་རེད་ཟེར་བ། དཔེར་ན་ཆ་བཞག་ན་འབུ་སྲིན་ལ་སོགས་པ་དེ་ག་མང་པོ་ཅིག་དབྱར་གྱི་ནང་ལ་ཡང་ཕར་ཚུར་མང་པོ་འགྲོ་བསྡད་པའི་སྐབས་ཅིག་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་དབྱར་གྱི་ནང་ལ་འབུ་སྲིན་མང་པོ་ཅིག་འགྲོ་བསྡད་པ་སྤང་དང་དེ་འདྲའི་སྒང་ལ་ཡང་འགྲོ་བསྡད་པའི་དེ་འདྲའི་སྐབས་ཡིན་དུས་ཨ་ནི་ཕར་འགྲོ་ཚུར་འགྲོ་མང་པོ་ཅིག་བརྒྱབ་བསྡད་པ་ཡིན་ན་དེ་དག་སེམས་ཅན་གྱི་སྲོག་ཆགས་གནོད་པ་ཆེན་པོ་འགྲོ་ཡ་དང་། ཨ་ནི་སྲོག་ཆགས་གཞན་མང་པོ་ཅིག་གིས་དབྱར་གྱི་ནང་ལ་ཡང་དེ་དམ་ཚིག་སྲུང་བ་དེ་འདྲ་ཡང་འདུག་ཨ་ནི་གོ་ཏ་མའི་རྗེས་འཇུག་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་དེ་འདྲའི་འཕྱ་བ་འདྲ་བོ་བྱུང་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགོས་པ་མང་པོ་ཅིག་ལ་གཟིགས་བྱས། སྤྱིར་བཏང་བྱས་པ་ཡིན་ན་སེམས་ཅན་ལ་གནོད་འཚེ་ཨ་ནི་སྤོང་བ་གཙོ་བོར་གྱུར་པ་དང་། ད་ད་ལྟ་སྐབས་སུ་བབ་པ་དེ་མུ་སྟེགས་པ་རྣམས་ཀྱིས་ཡང་འཕྱ་བ་ཟློག་ཡག་ཁོང་ཚོ་ཡང་ད་དང་བ་འདྲེན་པ་ཅིག་སྐྱེ་ཡག་ཆེད་དུ་དབྱར་གནས་ཁོ་དེ་དགོངས་པ་ཁོ་ནས་གསུངས་ཡིན་པ་རེད། ད་ང་ཡི་རྗེས་འཇུག་དེ་གས་དེ་དབྱར་གྱི་རིང་ལ་ཡག་དེ་དབྱར་ཟླ་བ་གསུམ་དེ་ངེས་པར་དུ་ད་གནས་གཞི་གཅིག་ལ་གནས་ནས་ཨ་ནི་ཆུང་ངུར་ཟག་པ་མི་འདོར་བ་བྱེད་ཡག་ཨ་ནི་མཁོ་ཞིང་སྤྱད་པར་བྱ་བའི་དངོས་པོ་མྱུར་དུ་སྐྱེ་བར་བྱེད་ཡག་དགེ་བའི་རྩ་བ་ལ་བརྩོན་པར་བྱེད་ཡག་རེད་བ། ཉེ་འཁོར་དེ་ཚོ་གཙང་མ་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱེད་ཡག་ཨ་ནི་ད་ད་གི་ཞིང་དགེ་བ་མི་སྤྱོད་པ་བྱེད་ཡག་ཡང་ད་གི་མི་མང་སུ་རེ་ད་སྦྱིན་བདག་ཆོས་སྦྱིན་བདག་ལ་སོགས་པ་གང་དག་ཀྱང་དེ་དག་གི་རེ་བ་སྐོང་ཡག་གི་ཆེད་དུ་སེར་བ་བྱུང་ན་བཟློག་པ་ལ་བྱ་བ་ལ་སོགས་པ་དག་ན་དབྱར་གྱི་དམ་ཚིག་མང་པོ་ཅིག་གསུངས་ཡོད་པ་རེད། དེ་དག་གི་ཆེད་དུ་ཨ་ནི་དབྱར་རིང་ལ་ཡང་དེ་གཞི་གཅིག་སྒང་ལ་གནས་དེ་འདྲ་གནང་དགོས་ཀྱི་རེད། བསླབ་བྱ་དེ་གནང་། བསླབ་བྱ་དེ་གནང་བ་ལ་བརྟེན་ནས་ཨ་ནི་ང་ཚོ་གཞི་གསུམ་ཟེར་ཞིག་འདུག་ཨང་། དེ་གི་ཆ་ཚང་ཅིག་བྱུང་ཡོད་པ་རེད། གཞི་གསུམ་ཟེར་ན་ཨ་ནི་དབྱར་གནས་བྱས། དགག་དབྱེ་བྱས། གསོ་སྦྱོང་བྱས། འོ་དེ་ག་ལ་གཞི་གསུམ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་རང་ཉིད་ཀྱི་དེ་འདྲ་གི་བསླབ་བྱ་དང་སྦྲགས་ཏེ་དེ་འདྲ་གི་གཞི་གསུམ་གྱི་སྲོལ་དེ་བཏོད་གནང་། དེ་འདྲ་གི་ཕྱག་བཞེས་དེ་གའི་དེ་ཨ་ནི་རྗེས་འཇུག་གི་སློབ་མ་རྣམས་ཀྱིས་ཉམས་ལེན་དེ་འདྲ་གནང་ཡོང་དུས་ཙ་ནས་དེའི་རྗེས་ལ་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཨང་། གཞི་གསུམ་གང་དུ་དར་བའི་གནས་དེ་ལ་ཡང་དེ་ཨ་ནི་སྟོན་པ་རང་ཉིད་ཀྱང་ཐུགས་ལས་ཆུང་ངུར་ཞུགས་པ་ཡིན། ད་གཞི་གསུམ་གང་ཡོད་སའི་གནས་དེ་ལ་ཨ་ནི་ཞེ་ས་མ་ཞུས་ན་སངས་རྒྱས་བཅོམ་ལྡན་འདས་ཡང་ཐུགས་ལས་ཆུང་ངུ་ཟེར་དུས་ཙ་ནས་ད་ཐུགས་ཀྱི་ཐུགས་ཁྲལ་མེད་པ་འདྲ་བོ་ཞིག་ད་ག་ན་ཐུགས་བདེ་བོ་བྱས་ནས་བཞུགས་ཀྱི་ཡོད་གསུངས་ཡིན་པ་རེད། སྤྱིར་བཏང་སངས་རྒྱས་ལ་ཐུགས་ཁྲེལ་དེ་ཡོང་ཡ་ཡོང་བ་དེ་ལ་ཡིན་ནའི་རྗེས་འཇུག་རྣམས་ཀྱིས་ཨ་ནི་ཆོས་དང་མཐུན་པའི་བྱ་བ་མ་བསྒྲུབས་པ་བྱས་ཆོས་དང་མི་མཐུན་པའི་བྱ་བ་ཅིག་བྱུང་ན་སྟོན་པའི་ཨ་ནི་དགོངས་པ་དང་མི་མཐུན་པ་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཙང་ནས་གཞི་གསུམ་གང་དུ་ཡོད་སའི་གནས་དེ་ལ་སྟོན་པ་ཡང་ཐུགས་ལས་བྱུང་བར་ཞུགས་པ་ཡིན། དེ་ཡིན་དུས་ཙང་ནས་དབྱར་གནས་ཟེར་དེ་ད་གཞི་གསུམ་ཟེར་དེ་ནང་ནས་ཡང་གལ་ཆེན་པོ་གཅིག་ཆགས་བསྡད་པ་ཅིག་ཡིན་པ་རེད། དེ་ག་དེ་ཡང་སྟོན་པའི་རྗེས་འཇུག་གི་ཨ་ནི་སེར་སྐྱ་སྡེ་ཚན་རུ་གཉིས་ཡོད་པའི་ནང་ནས་གཙོ་བོ་མི་སྐྱ་ལ་གསུངས་པ་མ་ཡིན་པར་སེར་མོ་བའི་སྡེ་ཚན་ལ་གསུངས། ད་སྟོན་པའི་རྗེས་འཇུག་གི་དགེ་འདུན་རྣམས་ལ་ཡང་དེ་དབྱར་གྱི་ནང་ནས་ཨ་ནི་ག་ས་ག་ལ་མ་ཕེབས་གཞི་གཅིག་ལ་བཞུགས་ནས་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལ་བརྩོན་དགོས་ཀྱི་ཡོད་གསུངས། དེ་ནང་བཞིན་དུས་ཚོད་དེ་ཡང་ཨ་ནི་དབྱར་ཟླ་བ་3་རིང་ག་གནས་དགོས་ཀྱི་རེད། ཨ་ནི་ག་ནས་ག་དུས་བར་དུ་རེད་ཟེར་ན་ཨ་ནི་སྤྱིར་བཏང་འདུལ་བའི་གཞུང་ནང་མར་གསུངས་སྟངས་བྱས་པ་ཡིན་ན་བོད་ཟླ་6་པའི་ད་ཚེས་པ་15འི་ཉིན་མོ་དེ་ལ་དབྱར་གྱི་སྦྱོར་བའི་ཆོ་ག་དེ་བྱས། བོད་ཟླ་6་པའི་ཚེས་16་ནས་ཨ་ནི་དགུ་པའི་15་བར་དུ་ཟླ་བ་3་རིང་ག་དབྱར་གནས་པ་བྱས། དེའི་རྗེས་ལ་ཡང་དེ་ད་དགག་དབྱེ་དེ་བྱས་བྱས་འདུག་སེ་འགྲོ་ཡ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་གི་སྲོལ་བཟང་པོ་དེ་བཏོད་པ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གང་དུ་དར་སའི་གནས་ད་མང་པོ་ཅིག་ལ་ཡང་སངས་རྒྱས་ཀྱི་ཆོས་དར་ད་ཨ་ནི་དགོན་སྡེ་ཕལ་མོ་ཆེ་ལ་ཡང་གཞི་གསུམ་གྱི་ཆོ་ག་ཡོད་པ་དེ་ད་དུ་ཆགས་ཡིན་པ་ཞིག་དང་། ད་དགོན་པ་ཆུང་ཆུང་ཙག་ཙིག་ཁག་ཅིག་ལ་ནི་དེ་འདྲའི་གཞི་གསུམ་མེད་པ་ཡིན་ན་ཡང་ཨ་ནི་ཡང་ཁོ་དེའི་ནང་ལ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་དེ་ཡོད་པ་བྱས། ཡང་གཞི་གསུམ་ཆ་ཚང་མེད་བསྡད་པ་དེ་འདྲ་ཡོད་ཡོད་རེད། དེ་ལ་ཡིན་ནའི་དགོན་པ་ཆེ་ཁག་ཕལ་མོ་ཆེ་ལ་དེ་འདྲ་བྱས་ནས་ཡོད་པ་རེད། དེ་ཡོད་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་སོགས་པ་དེ་དག་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་སའི་གནས་དེ་དང་དེ་དག་ལ་ཡང་འདུག་བྱས་ནས་དར་བྱས་ནས་ཡོད་རེད་དང་། ད་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡང་དབྱར་ཟླ་བ་3་ཆ་ཚང་གནས་ཀྱི་རེད་ལབ་པ་ཡིན་ན་དབྱར་ཁས་ལེན་ཞལ་བཞེས་གནང་ཡ་དེ་དབྱར་སྔ་མ་དང་ཕྱི་མ་བྱས་ནས་དེ་ཚེ་རེ་གཉིས་བྱས། དབྱར་སྔ་མ་ནས་འགོ་བཙུགས་ཏེ་ཐ་མ་བར་དུ་ཟླ་བ་3་སངས་རྒྱས་ཀྱི་བཅས་པ་གནང་སྟངས་དེ་དེ་བྱས། ཡིན་པ་ཡིན་ན་ཡང་ད་སངས་རྒྱས་ཀྱི་བཅས་པ་གནང་སྟངས་དེ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་ཡང་ས་ཆ་ཁ་ཤས་ལ་ས་ཁུལ་ཁ་ཤས་ལ་ཡང་ད་དབྱར་ཟེར་དེ་གོ་དགོས་པ་གཙོ་བོ་གཅིག་དེ་དེ་འདྲས་ཀྱི་འབུ་སྲིན་ལ་སོགས་པ་མང་པོ་ཅིག་ཨ་ནི་ཕར་འགྲོ་ཚུར་འགྲོ་མང་པོ་ཅིག་འགྲོ་བསྡད་པའི་སྐབས། འདི་དེ་ལ་ཡག་དེ་ནི་ཉེས་དམིགས་ཟློག་ཡག་གི་ཆེད་དུ་གསུངས་པ་ཅིག་རེད་བ་ད། ཨ་ནི་མུ་སྟེགས་ཀྱི་འཆབ་པ་ཟློག་ཡག་ཅང་ད་དེ་འདྲའི་ཆེད་དུ་རེད་བ་ད། འདི་ཡིན་ཙང་ནི་དབྱར་གྱི་མཚམས་བྲལ་ནས་མི་དགེ་གར་སོགས་རེད་ད། དགག་དབྱེ་བྱེད་ཡག་གི་དུས་ཚོད་འདི་ཡང་ས་ཆ་ཁ་ཤས་ལ་ཡང་དབྱར་མང་ཆེ་བ་དེ་གྲོལ་ནས་ཨ་ནི་ཤིང་ལོ་མར་ལྷུང་བ་དེ་འདྲ་བྱུང་སོང་ན་ཡང་དགག་དབྱེ་ཅིག་ད་གློ་བུར་དགག་དབྱེ་གིས་མཚོན་པའི་དེ་འདྲའི་དགག་དབྱེ་བྱས་ན་འགྲིག་གི་རེད་གསུངས་རྗེས་བོད་གངས་ཅན་གྱི་ལྗོངས་ལ་ཡང་མང་ཆེ་བ་ཅིག་ཡང་མང་པོ་ཅིག་དེ་དབྱར་ཟླ་བ་གཅིག་དང་ཕྱེད་ཀ་འདྲ་བ་ཅིག་བྱས་འདུག་གནང་གི་ཡོད་རེད་དང་། ཨ་ནི་དེའི་ནང་ལ་ཡང་དེ་ཕལ་ཆེར་གནམ་གཤིས་རུ་དེ་གྲང་མོ་རུ་ཆགས་ཨ་ནི་ཤིང་ལོ་དུ་སེར་པོ་རུ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲས་བྱས་ནས་དེ་བྱས་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཟླ་བ་3་བཞག་ཡ་དང་གཉིས་བཞག་ཡ་དང་ཟླ་བ་གཅིག་དང་ཕྱེད་ཀ་བྱེད་ཡ་བྱས་འདུག་ཡོད་པ་བྱས། ད་ལྟ་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ཨ་ནི་དབྱར་སྔ་མ་ཟླ་བ་3་ཞལ་བཞེས་གནང་བྱས་ད་ད་ལྟ་དབྱར་གནས་ཚུགས་བཞིན་པའི་སྐབས་དུ་བྱས་ནི་རེད་ཅེས། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་ཡིག་དང་ཨིན་ཇི། རྒྱ་ཡིག་བཅས་གསུམ་གྱི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།